སྐྱེས་བུའི་རྩལ་ཅི་ཡོད་ཀྱིས་འབད་པར་བྱ་སྟེ། དེ་ཉིད་ལས། མི་དགེའི་འབྲས་འདི་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་སྤྱོད་ཁྱོད་ཀྱིས་ནི། ཅི་ནས་དེ་རྡུལ་ཙམ་ཡང་མ་མཆིས་པ། དེ་ལྟར་ཉིད་ཀྱི་རྩལ་གྱིས་འབད་པར་མཛོད། ཅེས་སོ། དུད་འགྲོའི་སྡུག་བསྔལ་ནི། དུད་འགྲོའི་སྡུག་བསྔལ་བསམ་པ་ནི། དུད་འགྲོ་རྣམས་ཆེས་མཐུ་ཆེ་བས་ཆུང་བ་རྣམས་གསོད་པ་དང་། བླ་ན་མེད་པའི་ཡོ་བྱད་དུ་གྱུར་པས་རང་དབང་མེད་པར་གཞན་གྱི་དབང་དུ་གྱུར་པས་གསོད་པ་དང་བརྡེག་པ་དང་གནོད་པ་བྱེད་ལ། ལྷ་དང་མི་དང་ལྷན་ཅིག་རྒྱུ། ལྷན་ཅིག་རྒྱུ་བའི་གནས་གཞན་མེད་པར་སེམས་ཅན་ལས་གཞན་དུ་བརྩོན་འགྲུས་ལས་ནི་མེད། དུད་འགྲོ་ནི་ཐང་དང་ཆུ་དང་ནམ་མཁའི་སྤྱོད་ཡུལ་བ་དག་ཡིན་ནོ། དེ་དག་གི་གནས་ནི་གནས་ཀྱི་རྩ་བ་ནི་རྒྱ་ཆེན་པོ་ཡིན་ཏེ། བས་གཞན་ནི་དེ་ལས་འཕྲོས་པ་དག་ཡིན་ནོ་ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་དུད་འགྲོའི་སྐྱེ་གནས་ན་ཡང་རྩུབ་དང་བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ་ཞིང་རྒྱུ་ག་བོག་མ་རྣམས་ལ་ནི་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ཁ་ཅིག་མུ་ཏིག་བལ་དང་རུས་སྦལ་དང་། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར་རོ། དབང་མེད་གཞན་དག་རྡོག་པ་ལག་པ་དང་ལྕགས་དང་ལྕགས་ཀྱུ་འདོད་པས་བཏབ་སྟེ་འཁོར་ལོ་ཞེས་གསུངས་པ། དེ་ལ་ཚིགས་བཅད་དང་པོ་གཅིག་དང་གཉིས་པས་ཁྱད་པར་གྱི་སྡུག་བསྔལ་བསྟན་ནོ། བརྡེག་སོགས་ཞེས་པའི་སོགས་ཀྱི་སྒྲས་ནི། བཀོལ་བ་དང་སྣ་འབུག་པ་སོགས་བསྡུས་ཏེ། མི་དེ་ནི་མི་དང་མི་མ་ཡིན་རྣམས་ཀྱིས་གསོད་པ་སོགས་པ་བྱེད་པའི་དབང་དུ་མཛད་དོ། གཅིག་ལ་གཅིག་གིས་ཟ་བར་བྱེད་པ་ནི་དུད་འགྲོའི། དུད་འགྲོ་རིགས་མཐུན་གྱི་གནོད་པའི་དབང་དུ་མཛད་པ་སྟེ། ཞི་བར་འགྱུར་བའི་དགེ་བ་ནི་མྱ་ངན་ལས་འདས་པའི་དགེ་བའོ། དེ་སྤངས་པས་ནི་ཤིན་ཏུ་བླུན་ཞིང་མ་རྣམས་ཀྱི་སྣོད་དུ་མི་རུང་བ་བསྟན་ནོ། རྡོག་པས་བཏབ་པ་དེ་མི་བཀོལ་བ་ནི། བརྡབས་པས་བཏབ་པ་དེ་མི་བཀོལ་བ་ལྔ་ནི་རིམ་པ་བཞིན་དུ་རྟ་དང་མ་ཧེ་དང་བོང་བུ་དང་གླང་པོ་ཆེ་དང་གླང་ལ་སོགས་པའོ། དེ་དག་ནི་བཤེས་སྤྲིང་འགྲེལ་པ་ལས་འབྱུང་བ་ལྟར་ཡིན་ལ། གཞན་ཡང་མུན་པ་དང་ཆུ་རུ་སྐྱེས་ཤིང་དེ་དག་ཏུ་རྒས་ཏེ་མི་འཆི་བ་དང་ཁུར་ལྕི་བས་ངལ་བ་དང་རྨོ་བ་དང་ཕུ་བ་འབྲེག་པ་དང་བདའ་བ་དང་གསོད་ལུགས་ཀྱང་མི་འདྲ་བ་དུ་མས་ཉམ་ཐག་པ་ཆེད་དུ་གསོད་པ་དང་བཀྲེས་སྐོམ་དང་ཉིང་ལག་གིས་གཟིར་བ་དང་རྔོན་པའི་མགོ་དུ་མ་ནས་མི་བརྩེ་བས་དེ་དག་རྣམ་པ་དུ་ཡོད་ན་ཡང་གཅིག་གིས་ཡེ་རེ་བའི་སྡུག་བསྔལ་བའི་ཚུལ་རྣམ་པ་བསམ་པ་འདི་མི་སྐྱོ་ཞིང་ཡིད་འབྱུང་བར་བྱའོ། ཚེའི་ཚད་ནི་མི་མཛོད་ནི་མི་དུད་འགྲོ་ན་ཕྱུགས་རིགས་རྒས་པའོ། ཆེས་ཚེ་རིང་བ་རྣམས་སྐྱེ་བའི་བསྐལ་པ་ཙམ་དུ་ཕྱིན་པས་ཐུང་བ་ལ་ངེས་པ་མེད་པར་བྱེད་དོ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི། སེར་སྣ་ཤས་ཆེར་བསྟེན་པ་རྣམས་ཡི་དྭགས་སུ་སྐྱེ་སླ་བ་དེ་དག་ཀྱང་བཀྲེས་ཤིང་སྐོམ་པ་དང་ལྡན་པ་པགས་པ་དང་ཤ་ཁྲག་ཀུན་སྐམ་པ། མདུང་ཐུང་ཚིག་པ་ལྟ་བུ་གདོང་བགྲད་ཁེབས་པ་ཁ་ཤིན་ཏུ་སྐམ་ཞིང་མི་ལྕེ་ལྟ་བུ་སྐོམ་པ་འདི་ལ་སོགས་མ་ལུས་པའི་ཟས་སྐོམ་ལ་ཆེས་སྒྲིབ་པ་ཡོད་པ་ནི་དེ་དག་ཆུ་མིག་དང་མཚོ་དང་རྫིང་བུ་རྣམས་སུ་རྒྱུ་བ་ན། དེར་སེམས་ཅན་རེ་རེ་དང་མདུང་དང་མདུང་ཐུང་བཟུང་བ་དག་གིས་ཆུ་མིག་ལ་སོགས་པ་ལས་ཕྱིར་འགུགས་པར་བྱེད་པ་དང་ཆུ་ཡང་སྣ་རག་ཏུ་འཐུང་བ་ནི་མི་འཐུང་བ་མི་འདོད་པའོ། ཟས་སྐོམ་ལ་ནང་གི་སྒྲིབ་པ་ཡོད་པ་ནི། ཁ་ཁ་མིག་ཙམ་ཡོད་པ་ལ་ཁ་འབར་བ་དང་ལྦ་བ་ཅན་དང་གསུས་པ་ཆེ་བ་དེ་བས་གཞན་གྱིས་གེགས་མ་བྱས་པར་རང་གི་ཟས་སྐོམ་རྙེད་དུ་ཟིན་ཀྱང་བཟའ་བཏུང་མི་ནུས་པའོ། ཟས་སྐོམ་ལ་སྒྲིབ་པ་ཡོད་པ་ནི་མེ་ལྕེའི་ཕྲེང་བ་བྱས་པས་ཞེས་བྱ་བ་ནི་མི་བཟོད་པ་དང་སྡུག་བསྔལ་དུ་མེར་འབར་ནས་ཚིག་པར་འགྱུར་ལ་བ་ལྗན་ལྗིན་ཟ་བ་ཞེས་བྱ་བ་ནི་མི་བཤང་གཅི་ཟ་ཞིང་འཐུང་བ་མི་གཙང་ཞིང་རྣམས་ལ་དྲི་ང་བ་དང་གནོད་པ་དང་སྨད་པར་བྱ་བ་ཙམ་ལ་བཟའ་བཏུང་བྱ་བར་ནུས་སོ། ཁ་ཅིག་ནི་མི་རང་གི་ཤ་ལ་སྤྱད་ཅིང་ཟ་ན་གཙང་མ་དང་བཟང་པོའི་བཟའ་བཏུང་ལ་སྤྱོད་མི་ནུས་སོ། དེ་དག་གི་གནས་ནི་མཛོད་འགྲེལ་ལས་ཡི་དྭགས་རྣམས། ཡི་དྭགས་རྣམས་ཀྱི་རྒྱལ་པོ་ནི་གཤིན་རྗེ་ཞེས་བྱ་བ་ཡིན་ནོ། དེ་དག་གི་གནས་ཀྱི་རྩ་བ་རྒྱལ་པོའི་བཀོད་པ་ནི་མི་འཛམ་བུ་གླིང་འདི་འོག་དཔག་ཚད་500ས་བཅད་པ་རྣམས་ཡིན་ཏེ། གཞན་ནི་མི་དེ་ལ་འཕྲོས་པ་དག་ཡིན་ནོ་ཞེས་གསུངས་པ་ལྟར་དུ་བཤེས་སྤྲིང་ལས་ཀྱང་ཡི་དྭགས་ན་ཡང་འདོད་པའི་ཕུང་པོ་ཡིན་པས་སྐྱེ་བའི་སྡུག་བསྔལ་རྒྱུན་ཆགས་མི་ཤེས་པ། བཀྲེས་སྐོམ་གྲང་རོ་ངལ་དང་འཇིགས་པ་ཡིན་པས་སྐྱེ་བ་ཤིན་ཏུ་མི་བཟད་བསྟེན་ཏེ། ཁ་ཅིག་ཁ་ནི་ཁབ་ཀྱི་མིག་གིས་བཙུམ་པ་ལ་ལྟོ་བ་རི་ཡི་གཏོས་ཙམ། བཀྲེས་པས་ཉེན་མི་གཙང་གྱི་ནར་བོར་བ་ཅུང་ཟད་ཀྱང་འཚེ་བའི་དུག་དང་ལྡན་པ་ལ་སོགས་པ། ཁ་ཅིག་ཕ་རོལ་ལུས་ཤིང་གཅེར་བུ་དེ་བས་སྟ་ལ་ཡི་ལྟོ་སྐམ་པ་ལྟ་བུ་ལ། ཁ་ཅིག་འཚེངས་ཤིང་ཁ་ནས་འབར་བ་དེ་བས་སོ་འབར་བའི་ཁ་འབབ་པར་བྱེད་པ་ཟེར། དམངས་རིགས་འགས་ནི་རྣག་དང་གཞི་རྩ་དང་ཁྲག་སོགས་མི་གཙང་བ་ཉམས་ཉེས་ཏེ་བེ་ཏའི་དོང་དུ་ཚོགས་ཤིང་འདྲེན་པ་ནི་ལྔ་པ། ལྦ་བ་བྱུང་བ་སྨིན་པའི་རྣག་ལ་འཚེར་ལས་ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི་ཟླ་བ་ལྔ་དང་ལ་དགུན་ནི་ཉི་མ་གྲང་ཆུ་ཤིང་འབྲས་བུ་མེད་གྱུར་ཡི་དྭགས་ཀྱི་མེ་ཏོག་བ་སུམ་ཅུ་རླུང་ཡང་གང་། ཞེས་སོ། དེ་ལ་ཚིགས་བཅད་དང་པོས་ནི་སྤྱི་དང་ཐ་མ་རྣམས་ཀྱི་བའི་སྐྱེ་བ་བརྒྱུད་པའི་སྡུག་བསྔལ་བསྟན་ནོ། ངལ་བ་ནི་ཟས་ཀྱི་ཕྱིར་རྒྱུག་པའོ། འཇིགས་པ་ནི་སྐྱེས་བུ་རལ་གྲི་དང་གཏུན་ཤིང་དང་ཞགས་པ་ཐོགས་པ་རྣམས་ཀྱི་བའི་གདོང་ནས་འཇིགས་པའོ། གྱི་ནར་བོར་བ་ནི་ཅི་བདེར་བོར་བའོ། འཚེངས་ཤིང་ནི་མཚན་མོའི་ཚེ་ཁ་ནས་མེ་འབར་བའོ། འབར་བའི་ཁ་འབབ་པར་བྱེད་པ་ནི་བའི་ཟས་གང་ཁར་འབར་བར་བྱེད་པ། འཚེ་བ་དེ་བས་ཟ་བའོ། མིག་གདུག་པའི་དུག་གིས་བསྲེགས་པ་བཞིན་དུ་ཆུ་ཞིམ་པོ་བསིལ་བའི་ཀླུང་ཡང་སྐམ་པར་འགྱུར་རོ། ཁ་ཅིག་ལ་ནི་མེ་འབར་བ་འཁྲིགས་པའི་མདག་མེས་གང་བ་སྣང་ལ། ཁ་ཅིག་ལ་ནི་རྣག་གི་ཀླུང་གསུམ་སྣ་ཚོགས་ཀྱིས་གང་བ་འབབ་པ་རང་རིག་པ་ལས་གཞན་དུ་སློབ་མ་ལ་རིག་པར་ཀྱང་མི་བཟོད། མི་བཟད་སྐོམ་པ་རྒྱགས་ནས་ཆུ་ཀླུང་དྲི་མེད་པའམ། མཐོང་ནས་བཏུང་བར་འདོད་དེ་སོང་ན་དེ་ཉིད་ཀྱང་སྒྲ་གཅན་ཉལ་གཅན་སོགས་དང་རྣག་ཟུངས་འདྲེས་པ་དང་འདམ་རྫབ་ཁྲག་དང་ཕྱི་སའི་གང་བའི་ཆུར་འགྱུར་རོ། དུས་རླབས་རླུང་ལངས་ཆུ་གཏོར་རི་རྩེ་མི་བཟད་རྒྱུ་ཞིང་ཙན་དན་ལྗོན་པ་དངོས་གྲུབ་མ་ལ་ཡ་སོགས་ན། དེ་ཡང་འདི་ལ་ནགས་ཚལ་མེ་ཆེན་པོའི་དུས་སྣོད་འཁྲིགས་ཤིང་གྱེན་དུ་འགྱེལ་བ་མང་པོས་རང་རོ་རས་རུས་རང་རོ་རས་རུས་ཅན་དུ་འགྱུར། ཆུ་དེར་རླབས་འཇིགས། རས་རུས་ཡིན་པ་འདྲ། རས་རུས། རྨིག་པས་བརྫིས་པའི། རྨིག་པས་བརྫིས་པའི་ད་འདམ་ལྟ་བུ་ཟེར་མི་འགྲོ། ལྡུམ་ལྡུམ་བསྒྱེལ་བ་མང་པོས་རལ་ཁྲོད་ཅན་དུ་འགྱུར་རོ། བཅོམ་ལྡན་ལྷ་ཆེན་པང་དུ་དགྱེས་པ་ལས་བྱུང་བའི། དབུ་བ་འཚེར་བ་ལྷག་གེར་འདུག་པར་སོང་ན་ཡང་། དེ་ཡང་དེ་ལ་བ་ཞེས་བྱ་ཁོང་ན་སྨ་ར་བཟོད་པའི་རླུང་མ་འཇགས་པ། འཚུབ་པའི་མྱ་ངམ་ཉིད་དུ་འགྱུར་རོ། འདི་ནི་དེར་གནས་ཆར་སྤྲིན་ལྡང་བར་འདོད་ན་ཡང་། སྤྲིན་ལས་པའི་ལྕང་ཟླའི་ཆར་བབས་པ། བདུད་རྩི་མའི་མདངས་དམར་ཆེན་པོས། ཚོགས་བསགས་རྡོ་རྗེ་ཕ་བོང་རྣམས་འཕོ། སེམས་རྟོག་ལྟ་བུ་ཡིན་པའི་གློག་ཕྲེང་དམར་ཟེར་འགྱུ་བ་འགྱུར་ལ་ལྕགས་ལྟ་བུ་བ་ཚ་བས་ཉེན་ལ། བུ་ཡུག་ཀྱང་ནི་གཙང་ལ་འགྱུར་ལ་ལག་པས་ཉེན་དང་བ་ལ་མེ་ཡང་འགྲང་བྱེད་དེ། བས་ཤིན་ཏུ་མི་བཟད་ལས་ཡོང་སྨིན་པའི་རྣམ་པ། འདི་ལ་སྣ་ཚོགས་འདི་ཀུན་ཕྱིན་ཅི་ལོག་ན། ཁ་མིག་ཙམ་གྱིས་མཁའ་ལ་དཔག་ཚད་མང་བྱས་པས། ལྟོ་འཕྱེ་ཉམས་དགའ་བ་རྒྱ་མཚོ་ཆེན་པོའི་ཆུ་བཏུང་བ་ཉམས་དགའ་བ་ཡང་བུམ་པ་ཉིད་དུ་བྱེད་པ་མ་གྱུར། ཁ་ཡི་དུག་གིས་ཆུ་ཡི་ཐིགས་པའང་གང་བར་འགྱུར་རོ། ཞེས་གསུངས་པ་རྣམས་ཀྱི་ཙམ་མོ། ཚེ་ཡི་ཚད་ནི་ས་ཡི་དངོས་གཞི་དང་ཚོད་ནི་མི་རྣམས་ཀྱི་ཟླ་བ་གཅིག་ལ་བ་ཡི་དྭགས་ཀྱི་ཞག་གཅིག་གིས་རྫོགས་པར་བྱེད་པའི་རང་ལོ་500་ཐུབ་པ་གསུངས་པ། བཤེས་སྤྲིང་ལས་ནི་བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ། ངེས་པར་འཆི་བའི་རིགས་ཀྱི་བྱ་བ་ནི་བ་ས་བས་བཅིངས་པའི་ལུས་ཅན་ཁ་ཅིག་ལོ་5000་དག་དང་ཁྲི་ཡང་བྱེད་མི་འགྱུར་རོ། ཞེས་གསུངས་པ་འདི་བས་ཡི་དྭགས་ཁ་ཅིག་གི་མི་ཚེ་ཚད་5000་དང་ཁ་ཅིག་གི་ཚེ་ཚད་པའི་ཁྲི་ཡིན་པ་འགྲེལ་པ་ལས་བཤད་དོ། ངན་སོང་གསུམ་ཀ་ལ་ལུས་ཀྱི་ཚད་ངེས་པ་མེད་དེ། མི་དགེ་བའི་དབང་གིས་མི་ཤུགས་སྣ་ཚོགས་སུ་འགྱུར་བ། ས་ཡི་དངོས་གཞི་ལ་སོགས་གསུངས་པ་དེ་ལྟར་ངན་འགྲོའི་སྡུག་བསྔལ་དེ་རྣམས་སེམས་པ་རྣམས་ད་ལྟ་མི་མ་མུ་ཐུབ་པ་ལག་པ་ཆུང་ནས་པའི་ཞག་གཅིག་གི་འདོད་པ་དང་ཀུན་གྱི་ལྷ་ཁང་ལ་འཁྱག་སྦུབས་སུ་གོས་མེད་པར་དེ་ཙམ་ཞིག་གི་འདོད་པ་དང་ཞག་ཁ་ཡར་བཟའ་བ་དང་བཏུང་བ་མེད་པ་དང་དེ་ལ་འབྲིང་པོ་གསུམ་གྱི་གཙོ་བོ་འདོད་པ་གསུམ་ཡང་སོས་ཀ་དང་ཚ་དམྱལ་དང་གྲང་དམྱལ་དང་ཡི་དྭགས་དང་དུད་འགྲོ་གཅིག་ལ་གཅིག་གི་གསོན་པོར་མེད་པའི་སྡུག་བསྔལ་སོགས། བདག་གིས་ཇི་ལྟར་བཟོད་སྙམ་དུ་ད་ལྟ་ཉམས་ལ་དཔག་ནུས་པའི་ཤིན་ཏུ་འཇིགས་ཤིང་མི་སྐྲག་པའི་ཡིད་ཀྱིས་མི་འགྱུར་བ་མ་ཐོབ་པར་གོམས་པར་བྱ་སྟེ། ཤེས་ནས་ཡིད་ལ་མ་གོམས་པའང་དུས་ཅུང་ཟད་རེ་བའི་གོམས་པས་ཅི་ཡང་མི་འགྱུར་ཏེ། ལུང་གཞི་ལས་ཀུན་དགའ་བོའི་སྲིང་མོའི་བུ་གཉིས་རབ་ཏུ་བྱུང་ནས་ཀློག་ཏུ་བཅུག་པ་དང་དེ་ཞག་ཉུང་ཤས་ཤིག་བཀླགས་ནས་ལེ་ལོས་མི་ཀློག་པ་དང་མོའུ་འགལ་གྱི་བུ་ལ་གཏད་པས་སྔར་བཞིན་དུ་བྱེད་པ་ན། ཀུན་དགའ་བོས་འདི་གཉིས་ཡིད་འབྱུང་བར་གྱིས་ཤིག་ཅེས་བྱས་པས། མོའུ་འགལ་གྱི་བུ་ཉིན་མོ་སྤྱོད་དུ་འགྲོ་བའི་སར་ཁྲིད་ནས་སེམས་ཅན་དམྱལ་བ་སྤྲུལ་ཏེ་སྤྱོད་པ་དང་གཤེགས་པ་ལ་སོགས་པའི་སྒྲ་ཐོས་ནས་ལྟར་བྱེད་པ་དང་སྤྱོད་པ་ཉིད་དུ་སྔར་བཞིན་དེ་ན་ལྕགས་ཟངས་ཆེན་པོ་གཉིས་ཁོལ་བ་གནང་ནས་འདིར་སུ་ཡང་མི་འདུག་གམ་ཞེས་མི་འཇུག་གམ་ཞེས་པ་དང་ཀུན་དགའ་བོས་ཚ་བོ་གཉིས་རབ་ཏུ་བྱུང་ནས་ལེ་ལོས་དུས་འདའ་བར་བྱེད་པ་ཤེས་ནས་འདིར་སྐྱེ་བོ་གཞན་མེད་པ་དང་། དེ་ཉིད་ཤིན་ཏུ་སྐྲག་ནས་གལ་ཏེ་ཤེས་ན་ད་ལྟ་ཉིད་དུ་འཇུག་གོ་སྙམ་ནས་མོའུ་འགལ་གྱི་བུས་ད་ལྟ་ཕྱིན་པ་དང་ཇི་ལྟར་འགྱུར་བ་རྣམས་བསྙད་དོ། དེ་ནས་མོའུ་འགལ་གྱི་བུས་དགེ་ཚུལ་གཉིས་ཉེས་དམིགས་འདི་དག་དང་གཞན་ཡང་ལེ་ལོ་ལས་བྱུང་བའི་བརྩོན་འགྲུས་རྩོམ་པར་བྱེད་པའི་ཅེས་གསུངས་པས། དེ་ཉིད་བརྩོན་འགྲུས་རྩོམ་པར་བྱེད་པའི་ཟས་མ་ཟོས་པའི་གོང་དུ་བ་ཉེ་བར་ན་ནི་མི་ཟ་བར་མི་བྱེད་ལ། ཟས་ཟོས་པའི་འོག་ཏུ་ན་ནི་མི་སྐྱུག་པར་བྱེད་དོ། ཡང་ཉིན་མོ་སྤྱོད་པའི་གནས་གཞན་ཞིག་ཏུ་ཁྲིད་ནས་ཕྱོགས་ཤིག་ཏུ་ཐགས་དང་སྤྲུལ་པའི་པི་ཝང་ལ་སོགས་པའི་སྒྲ་ལྟར་བྱེད་པ་དང་ལྷའི་བུ་མོས་གང་བ་དང་། ལྷའི་བུ་མི་སྡུག་པའི་ཡུལ་ཅན་ཁྲིད་པ་དང་ཀུན་དགའ་བོས་ཚ་བོ་གཉིས་པོ་རབ་ཏུ་བྱུང་ནས་བརྩོན་འགྲུས་རྩོམ་པས་དེ་གཉིས་ཤི་ནས་འདིར་སྐྱེའོ་ཞེས་སྨྲས་པ་དང་། དེ་གཉིས་དགའ་ནས་མོའུ་འགལ་གྱི་བུ་ལ་སྨྲས་པ་དང་དགེ་ཚུལ་གཉིས་ཕན་ཡོན་འདི་དག་དང་གཞན་ཡང་བརྩོན་འགྲུས་བརྩམས་པ་ལས་བྱུང་བའི་བརྩོན་འགྲུས་རྩོམ་པར་བྱེད་པའི་ཅེས་གསུངས་པས། བརྩོན་འགྲུས་རྩོམ་པའི་ལུང་ནོད་པ་ན་ཡང་དག་པར་བསྟན་པའི་ལུང་ལས་འབྱུང་བ་བདེ་འགྲོ་དང་ངན་འགྲོར་སྐྱེ་བ་སྔར་བསགས་པ་དང་གསུངས་པ་ན་བདག་ཅག་གིས་ཡང་ལྷ་མིའི་ནང་ནས་ཤི་འཕོས་ཏེ་ངན་སོང་གསུམ་དུ་སྐྱེ་དགོས་སམ། བཞིན་བཟང་གཉིས། འགྲོ་བ་ལྔའི་འཁོར་བ་ཇི་སྲིད་ཉོན་མོངས་པ་རྣམས་རྒྱུན་མ་ཆད་པ་དེ་སྲིད་དུ་གཟུགས་ཅན་སྒྱུ་མའི་ཚུལ་གྱིས་འཁོར་བར་བྱ་དགོས་སོ། དེ་ཉིད་ཡིན་ན་སླན་ཆད་ཉོན་མོངས་སྦྱོང་བར་མི་འགྱུར་བ། ཉོན་མོངས་གཅོད་པར་མི་འགྱུར་བ་དེ་ལྟར་ཆོས་བཤད་དུ་གསོལ་ཞེས་ཞུས་པས་མོའུ་འགལ་གྱི་བུས་ཆོས་བསྟན་ནས་རབ་བྱུང་བ་ཐོབ་པར་གསུངས་སོ། དེ་ནས་དེ་ན་ལེ་ལོ་འགོག་ཅིང་ལམ་སྒྲུབ་པའི་བརྩོན་འགྲུས་བསྐྱེད་པ་ཡང་ཡིད་ཐར་པ་ལ་བཀོད་ཅིང་དེ་ཐོབ་པའི་རྒྱུ་རྩ་བ་ནི་སྡུག་བསྔལ་འགོག་པ་བསྔགས་པ་ཡིན་པས་དེའི་མན་ངག་ལ་སྟོན་པ་ཞལ་བཞུགས་པ་ན་ཡང་དེ་ལ་ལྷག་པར་གསུང་ཡོད་པ་ཡིན་ནོ། འདི་ལ་སྐྱེས་བུ་ཆུང་འབྲིང་གི་བསམ་པ་རིམ་ལྡན་དུ་སྐྱེས་ཟིན་པའི་ཤིན་ཏུ་གསལ་ལ་བ་ལོ་ཚོད་ཀྱང་བསམ་པ་ཇི་འདྲ་བ་ཞིག་མ་སྐྱེས་བར་དུ་རྒྱུན་ལྡན་དུ་མེད་ནས་བསྒོམ་དགོས་སོ། ནི་ཟུར་པའི་ཞལ་ནས་ཀྱང་དེ་དག་ཏུ་སྐྱེ་བའི་རྒྱུ་སྔར་བྱས་སམ། ད་ལྟ་བྱེད་དམ་མི་བྱེད། ཕྱི་མ་བྱ་སྙམ་འདུག་གམ་མི་འདུག་བརྟགས་ལ། སྔར་བྱས་སམ་ད་ལྟ་བྱེད་དམ་ཕྱི་མ་བྱ་སྙམ་འདུག་ན། དེར་འགྲོ་བ་ཡིན་པས་དེར་སྐྱེས་ན་དེ་ཙ་ན། ང་ཅི་ཚུགས་བྱེད་ངས་ནུས་སམ་སྙམ་དུ་ཀླད་པ་ཚ་སྐམ་སྐམ་པ་ཐང་ལ་འདུག་པ་ལྐོག་ལྐོག་དང་ཡིན་པ་ཚུགས་ཐུབ་ཡེ་མེད་པ་བསམ་ལ་འཇིགས་ཤིང་སྐྲག་པའི་བློ་ཅི་སྐྱེ་བྱ་གསུངས།